བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་14དང་། ཕྱི་ལོ་2015ལོའི་ཟླ་བ་3པའི་ཚེས་4གཟའ་ལྷག་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བཞུགས་སྒར་དུ་བོད་པའི་ཚོགས་སྐྱིད་ཁག་ལྔ་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། ༧གོང་ས་མཆོག་གི་དོན་གྱི་བརྟན་བཞུགས་དེ་ཚང་མས་དགེ་སྦྱོར་ཡག་པོ་དང་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། བོད་ཀྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཐེངས་དང་པོ་མཇུག་སྒྲིལ་མཛད་སྒོའི་ཐོག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་གསུང་བཤད་གནང་ཡོད་པ་རེད། བོད་རིགས་སྦྲུམ་མ་དང་བྱིས་པའི་བདེ་ཐང་གི་གནས་སྟངས་ནི་རྒྱ་ནག་རྒྱལ་ཡོངས་ཁྲོད་ལ་ཆེས་སྐྱོ་ཤོས་ཆགས་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དམིགས་བསལ་སྙན་ཐོའི་ནང་གསུངས་ཡོད་པ་རེད། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་ནང་པ་ག་འདྲ་བྱེད་དགོས་མིན་སྐོར་ལ་བཀའ་སློབ་སྩལ་བའི་དུམ་བུ་དེ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ད་རིང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྦེལ་ཇམ་བོད་རིགས་ཚོགས་པ་དང་ཆིག་སྒྲིལ་ཚོགས་པ། རྡ་སའི་ཚོང་པའི་ཚོགས་པ། ལྷོ་ཁའི་སྐྱིད་སྡུག་ལྷ་ས་སྐྱིད་སྡུག་བཅས་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་ལྷག་པར་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་བཞེད་མཐའ་དག་གེགས་མེད་ལྷུན་གྱིས་གྲུབ་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་ཀྱི་མཎྜལ་ལྗགས་བཤད་སྔ་འགྱུར་རྙིང་མའི་དབུ་འཛིན་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་ཞུས་གནང་ཡོད་པ་རེད། སྐབས་དེར་ཁོ་ཁྱིམ་རིན་པོ་ཆེ་མཆོག་ཀྱང་ཕེབས་བཞུགས་གནང་བ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བཞུགས་སྒར་ཁུལ་གྱི་དད་ལྡན་སེར་སྐྱ་མང་ཚོགས་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་བའི་དབུས་སུ། བཀའ་སློབ་ཀྱི་གཙོ་བོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་ཡ་རབས་བཟང་སྤྱོད་ཀྱི་སྤྱི་ཡོངས་ཀྱི་མཐོང་སྣང་ཡག་པོ་དེ་མི་ཉམས་རྒྱུན་འཛིན་གྱིས་སེམས་པ་བཟང་པོ་བྱེད་དགོས་པ་དང་། དོན་གྱི་བརྟན་བཞུགས་དེ་དགེ་སྦྱོར་ཡག་པོ་སྒྲུབ་དགོས་པ་དང་། རང་ཉིད་ཀྱི་ལས་འགན་གང་ཡིན་རུང་ཡག་པོ་བསྒྲུབས་ཏེ་འཆི་བའི་གནས་སྐབས་སུ་བློ་བདེ་པོའི་ངང་ནས་འཆི་རྒྱུ་ཞིག་ཡོང་བ་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་དུམ་བུ་དེ་གཤམ་ལ་སྤྱན་འབུལ་ཞུ་གི་ཡིན། ཨ་ནི་མདོ་དོན་སྙིང་པོ། ཨ་ནི་ཁྱེད་རང་ཚང་མ་ལོ། མི་སེམས་པ་བཟང་པོ་བྱེད་དགོས་རེད། ང་རང་ཚོ་སྤྱིར་བཏང་ད་བོད་མི་ཚོ་སེམས་པ་བཟང་པོ་འདུག་ཟེར་ཅིག་གི་ད་བོད་ཕྱི་ནང་ཅིག་གཞིས་བྱེས་ཀྱི་ད་བོད་མི་ཚང་མ་ལོ་ལ་ཡ་སྤྱི་ཡོངས་དེ་འདྲའི་ཅིག་མི་མཐོང་ཚུལ་འདུག་ག་ད་རེ་ཟུང་རེ་ཟུང་ནི་གནས་ཚུལ་ཁག་ཁག་རེད། སྤྱི་ཡོངས་དེ་འདྲ་ཅིག་ད་མཐོང་ཚུལ་ཅིག་ཡོད་རེད། ད་འདི་འདྲའི་གི་ད་མཐོང་ཚུལ་དེ་ང་ཚོ་རིན་ཐང་ཅན་ཅིག་རེད་ཟེར། དེ་འདྲ་ཡིན་དུས་ང་རང་ཚང་མ་ལོ་གི་ཨ་ནི་གཙོ་བོ་སེམས་པ་བཟང་པོ་བྱས། ཨ་ནི་སྤྱོད་པ་བཟང་པོ་བྱས། ཅིག་མ་རབས་ཐ་ཤལ་གྱི་སྤྱོད་པའི་རིགས་དེ་བྱེད་རྒྱུ་ཡོད་མ་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་དེས་ཕན་གྱི་རེད། སོ་སོ་སྒེར་གྱི་དོན་དག་ལ་ཡིན་ནའི་དེས་ཕན་གྱི་རེད། ཚེ་འདི་ལ་ཡིན་ནའི་དེས་ཕན་གྱི་རེད། ཚེ་ཕྱི་མ་ལ་ཡིན་ནའི་དེས་ཕན་གྱི་རེད། རྒྱལ་བའི་བསྟན་པའི་ཞབས་འདེགས་ཟེར་ཡ་དེ་འདུག་སེ་སྒྲུབ་རྒྱུ་རེད་མ་གཏོགས། ང་རང་ཚོ་ཆོས་ལ་དད་པ་ཡོད་མཁན་སོ་སོའི་ངོས་ནས་སྒོ་གསུམ་གྱི་བླང་དོར་ཨ་ནི་ཚུལ་དང་མཐུན་པ་ཞིག་མེད་པ་བྱས་བྱས། ཨ་ནི་དེ་འདྲ་ཞིག་གི་ཐོག་ནས་ཨ་ནི་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་བརྒྱབ་ནས་བསྟན་པ་རྒྱས་ཡ་ཡོད་མ་རེད། ད་ག་ནང་བཞིན་དགེ་འདུན་རབ་ཏུ་བྱུང་བ་ཚོ་ཡིན་ནའི་ཅིག་དངོས་གནས་དགོན་པ་ཅིག་ནང་ལ་བསྡད་པའི་རྗེས་འབྲེལ་གྱི་ཁོ་རང་རབ་ཏུ་བྱུང་བ་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་མིང་དོན་མཚུངས་པ་ཞིག་བྱུང་བ་ཡིན་ན་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། བསྟན་པ་རྒྱས་པ་ལ་ཕན་གྱི་ཡོད་རེད། དེ་འདྲ་མེད་ན་གཙུག་ལག་ཁང་ཆེན་པོ་བརྗོད་པ་ཡིན་ནའི་དེ་ཧ་ལས་ཡ་ད་ངོ་མཚར་སྐྱེ་ཡ་ག་གེ་མི་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི། དེ་ཞབས་བརྟན་དང་བརྟན་བཞུགས་ཀྱི་ཞབས་བརྟན་ངོ་མ་དེ་ཨ་ནི་རང་རང་སོ་སོས་ཨ་ནི་དགེ་སྦྱོར་ཡག་པོ་སྒྲུབ། ཨ་ནི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་མ་གཞི་སང་ཉིན་སྐད་ཆ་ཡོང་གི་རེད། ཨ་ནི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དངོས་གནས་གཅིག་གི་ད་དེ་རིང་དེང་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་གཅིག་གི་བློ་རྣམ་དཔྱོད་ཡོད་མཁན་གྱི་མི་གཅིག་བལྟས་པ་ཡིན་ན་དེ་རྒྱུ་མཚན་ལྡན་པའི་ད་དམིགས་བསལ་གྱི་ད་ཅིག་བློ་སྦྱོང་ཐབས་ཁྱད་པར་བ་ཅིག་ད་མཐོང་བསྡད་ཀྱི་འདུག་ག་ས་དེ་འདྲ་ཅིག་གི་ད་ང་རང་ཚོ་སོ་སོའི་ལག་པར་ཡོད་བསྡད་པ་ཅིག་རེད། སྐད་ཡིག་གཞན་དག་བརྒྱུད་ནས་བསླབ་དགོས་མ་རེད། སོ་སོའི་བོད་ཡིག་བོད་སྐད་ནང་ལ་ཡོད་བསྡད་པ་དེའི་ཐོག་ནས་ད་ལྟ་རྒྱུ་རེད་བ། ས་དེ་འདྲ་ཡིན་དུས་ཚང་མ་ལོག་ད་དོན་གྱི་བརྟན་བཞུགས་དེ་ད་ཚང་མས་དེ་ཕ་གི་དགེ་སྦྱོར་ཡག་པོ་སྒྲུབ། དགེ་སྦྱོར་ཟེར་ཡ་དེ་ཞབས་བརྟན་སྒྲུབ་ཡག་ཅིག་ད་གྲངས་ཀ་བསགས་ཡག་དགེ་སྦྱོར་མ་རེད། བློ་ཆོས་སུ་སོང་བ་ཅིག་དགོས་རེད། བློ་ཆོས་སུ་སོང་ཡ་དེ་ལས་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་ཅིག་ཡོད་པ་ཡིན་དུས་འོ་དེ་ཡིན་དེ་ཨ་ནི་སོ་སོས་ཤེས་པ་བྱས། མ་ཤེས་པ་དེ་ཤེས་པ་བྱས། ཤེས་པའི་དོན་དེ་ཡང་ཡང་བསམ་བློ་བཏང་ནས་ངེས་པ་སྐྱེ་ཐོབ་པ་བྱས། ངེས་པ་ཐོབ་པའི་དོན་དེ་ཨ་ནི་རང་རྒྱུད་དང་ཕར་སྤྲད་ནས་ཨ་ནི་རྒྱུད་གོམས་འདྲིས་ཀྱི་ཐོག་ནས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་ཅིག་སྒྲུབ་པའི་ཡོན་ཏན་རྒྱུད་ལ་སྐྱེ་ཐུབ་པ་ཅིག་ད་འདི་དགོས་རེད། ས་འདི་འདྲ་ཡིན་དུས་འདི་ཁྱེད་རང་ཚང་མ་ལོ་དགོངས་པ་བཅངས། ཨ་ནི་ད་ལོ་80ལ་ད་སླེབས་ཏེ་ལོ་ངོ་ཧྲིལ་པོ་བྱས་པ་ཡིན་ན་ལོ་80ལ་སླེབས་ཏེ་ཡོད་རེད། ད་པུས་མོའི་དཀའ་ངལ་ཏོག་ཙམ་ཡོད་པ་མ་གཏོགས། ད་འདི་གཞན་མ་ཚང་ཡིན་ནི་གཟུགས་བདེ་ཐག་ཆོད་ཡིན། གཟུགས་ཀྱི་བབ་ནས་བརྩིས་ན་ཅིག་ལོ་བརྒྱ་ཕྲག་ཙམ་བར་དུ་འཚོ་ཡག་གི་ཕལ་ཆེར་དེ་ཆ་རྐྱེན་རུ་ཡོད་པའི་བཟོ་ཞིག་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་3་གཟའ་མིག་དམར་གྱི་ཉིན་མོར་བཞུགས་སྒར་ཕོ་བྲང་དུ་དགེ་འདུན་པ་ཁག་ཅིག་ལ་བསྙེན་རྫོགས་ཀྱི་སྡོམ་པ་བསྩལ་བ་དང་། དེ་བཞིན་ཡུལ་ལུང་འདྲ་མིན་ནས་ཕེབས་པའི་མི་གྲངས་200་ལྷག་ལ་མཇལ་ཁ་བསྩལ་ཡོད་པ་རེད། སྔར་སྲོལ་ལྟར་རྒྱུད་གྲྭ་སྟོད་སྨད་ཀྱི་དགེ་འདུན་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ནང་ཆར་རེས་མོས་ཀྱིས་བསྙེན་རྫོགས་ཀྱི་སྡོམ་པ་གནང་སྲོལ་ཡོད་པ་ལྟར། འདི་ལོ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་ཞལ་གྲངས་21་གིས་གཙོས་བོད་དང་ཧི་མ་ལའི་རི་རྒྱུད། དེ་བཞིན་སོག་པོ་དང་རྒྱ་ནག་བཅས་ནས་ཕེབས་པའི་དགེ་འདུན་པ་ཞལ་གྲངས་177་ལ་བསྙེན་རྫོགས་ཀྱི་སྡོམ་པ་བསྩལ་ཡོད་པ་རེད། ཡང་སང་ཉིན་བོད་ཚེས་15་སྟེ་ཆོ་འཕྲུལ་དུས་ཆེན་དང་སྟབས་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དད་ལྡན་མང་ཚོགས་ལ་སྐྱེས་རབས་གསུང་ཆོས་བཀའ་དྲིན་བསྩལ་རྒྱུ་ཡིན་པ་རེད། གསུང་ཆོས་དྲ་རྒྱའི་ཐོག་ནས་ཐད་གཏོང་གིས་དབྱིན་སྐད་དང་རྒྱ་ནག་གི་སྐད། ཝེ་ཏི་ནམ་སྐད། ར་ཤི་ཡ་སྐད་བཅས་ཀྱི་ཐོག་ལ་ཡང་གསུང་སྒྱུར་ཞུ་གནང་རྒྱུ་རེད་འདུག། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་ཐེངས་དང་པོ་དེ་ཁ་སང་མཇུག་སྒྲིལ་བ་དང་། མཇུག་སྒྲིལ་མཛད་སྒོའི་ཐོག་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་བགྲོ་གླེང་སྤུས་དག་པོ་དང་གཟི་བརྗིད་ལྡན་པ་ཞིག་བྱུང་སོང་བ་མ་ཟད། ཆོས་བརྒྱུད་སོ་སོའི་སྐུ་ཚབ་ཐོག་ནས་རང་རང་གི་དགོངས་ཚུལ་དང་ཕན་ཚུན་ཤེས་བྱ་བརྗེ་རེས་ཡག་པོ་བྱུང་སོང་ཅེས་བསྔགས་བརྗོད་གནང་ཞིང་། ད་ལྟའི་ཆར་འཛམ་བུ་གླིང་སྤྱི་ཡོངས་ལ་ངོམ་ཆོག་པའི་བོད་ཀྱི་གཅེས་ནོར་ནི་ནང་པའི་ཆོས་ཡིན་པས། མ་འོངས་པར་དེའི་ཐོག་སློབ་གཉེར་ཚད་མཐོ་རུ་གཏོང་བ་བརྒྱུད་སྤུས་དག་པ་དང་རྩ་ཆེ་རུ་གཏོང་ཐབས་བྱེད་དགོས་པ་གསུངས་ཡོད་པ་རེད། ཨ་ནི་མཁས་དབང་12་ཀྱི་ཨ་ནི་ལྗགས་རྩོམ་གནང་བའི་གི་ཨ་ནི་རྩ་ཤོག་གནང་ཕེབས་བྱས། དེ་རྗེས་ལ་གཞི་ལ་བཞག་བྱས་ནས་བགྲོ་གླེང་གནང་ཡ་དེ་སོ་སོ་རང་ཉིད་ཀྱི་ཐོག་ནས་ལ་ཨ་ནི་མཇལ་ཡ་བྱུང་། ཉན་ཡ་བྱུང་། ཧ་ལས་ཡ་གི་ཨ་ནི་ཅིག་དཔེ་དག་པོ་བྱུང་སོང་བཟོ་གི་འདུག། འདི་ཨ་ནི་ཚང་མས་མཁྱེན་གསལ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཨ་ནི་ཐེངས་དང་པོ་འདི་འདྲས་སུ་བྱུང་བ་རེད། འཛམ་བུ་གླིང་ལ་ང་ཚོ་ངོམ་ཡ་དེ་ནང་ཆོས་དེ་རེད། དེ་འདྲའི་གི་ཆ་ནས་ལ་ཨ་ནི་ང་ཚོ་གི་ཨ་ནི་ཅིག་ག་ཚོད་རེད། བོད་གངས་ཅན་པའི་གི་ཨ་ནི་སངས་རྒྱས་བསྟན་པའི་གི་ཆོས་དེ་ཨ་ནི་ཉམས་ལེན་བྱེད་སྟངས་དང་འགྲེལ་པ་ཞུ་སྟངས་དང་ཨ་ནི་ཅིག་འཆད་རྩོད་རྩོད་གསུམ་གྱི་ཐོག་ནས་ལ་ཨ་ནི་རྣམ་ཐར་དེ་ཅིག་ཞེ་དྲག་གི་ཨ་ནི་རྩ་ཆེན་པོ་རེད་ཡོད་པ་གི་ཨ་ནི་ཅིག་ཚོར་སྣང་དེ་སོ་སོ་རང་ཉིད་ལ་ཆེ་རུ་འགྲོ་གི་འདུག། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་ད་དེ་སྤུས་དག་པོ་ཡིན་པ་ཞིག་དང་གཏིང་ཟབ་པོ་ཡིན་པ་དེ་འཛམ་བུ་གླིང་གི་བརྩི་བ་ནང་བཞིན་གྱི་ད་ལྟ་གི་ང་ཚོ་ག་རེ་དགོངས་ཀྱི་ཡོད་ཟེར་ན། ད་སྤུས་དག་ག་འདྲ་ཞིག་བཏང་དགོས་རེད། རྩ་ཆེན་པོ་དེ་རྩ་ཆེར་ག་འདྲ་ཞིག་བཏང་དགོས་ཀྱི་རེད། དེ་ང་རང་ཚོ་གི་ཅིག་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག། ད་གིན་ཞུས་པ་ནང་བཞིན་གྱི་ཆོས་བརྒྱུད་སོ་སོ་གི་ཅིག་འགྲེལ་བ་ཉམས་ལེན་བྱེད་སྟངས་དང་སློབ་པ་སློབ་གཉེར་བྱེད་སྟངས་དེ་ཅིག་སྣ་ཚོགས་བཟང་པོ་དེ་གཞི་ལ་བཞག་བྱས་ནས། དེ་དུས་ཀྱི་དེང་སང་གི་དུས་རབས་དང་འཚམས་པའི་གི་ཨ་ནི་སློབ་པ་སློབ་གཉེར་བྱེད་སྟངས་རེད། ག་ས་ཅི་ཐད་ནས་ལ་བསྐྱར་ཞིབ་གནང་དགོས་ཀྱི་འདུག་གས། ཨ་ནི་གསར་གཏོད་གནང་དགོས་ཀྱི་འདུག་གས། འགྱུར་བ་གཏང་དགོས་ཀྱི་འདུག་གས། ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག། དེ་ཚོའི་སྐོར་ལ་ཨ་ནི་ཅིག་དགོངས་པ་བཞེས་ཡ་དེ་ཚོ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག། དེ་གཞན་མ་གཞི་ང་ཚོ་ད་ལྟ་ཅིག་འཛམ་བུ་གླིང་དེ་གི་ནང་ཆོས་དེ་དོ་སྣང་ཞེ་པོ་བྱེད་དུས་ཙང་ལ་ཅིག་ང་ཚོ་དེ་རྩ་ཆེན་པོ་ཞིག་ཡིན་པ་བྱས་ནས་ཨ་ནི་སོ་སོ་རང་ཉིད་ཀྱི་ཅིག་སློབ་པ་སློབ་གཉེར་དེ་དེ་ཙམ་མ་བྱས་པ་ཡིན་ན་ཨ་ནི་ག་འདྲས་ཆགས་ཀྱི་རེད། ཁ་སང་བགྲོ་གླེང་མཇུག་བསྡོམས་སྐབས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་སྐུ་ཚབ་རེ་ནས་སོ་སོའི་མྱོང་ཚོར་དང་མ་འོངས་ལམ་སྟོན་གྱི་དགོངས་འཆར་གསུངས་པ་དང་། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བགྲོ་གླེང་ཐོག་གསུང་བཤད་གནང་མཁན་ཆོས་བརྒྱུད་ཁག་གི་སྐུ་ཚབ་མཁས་དབང་རྣམ་པ་དང་། བགྲོ་གླེང་ཚོགས་ས་དང་དེ་འབྲེལ་ལས་དོན་ཐོག་ཕྱག་རོགས་གནང་མཁན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཕྱག་མཛོད་རྣམ་པས་གཙོས་དགེ་འདུན་པ་རྣམ་པར་ཐུགས་རྗེ་ལེགས་སྐྱེས་གནང་ཡོད་པ་རེད། ཐེངས་འདིའི་ཆོས་བརྒྱུད་སོ་སོའི་བླ་སྤྲུལ་དང་མཁན་པོ་དགེ་བཤེས་གྲྭ་བཙུན་རྣམ་པ་ལྷན་འཛོམས་ཀྱི་དུས་སྐབས་དང་བསྟུན། རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་གསུང་འདོན་དང་། བོད་བསྟན་སྲིད་ཆེད་དུ་རང་ལུས་མེར་སྲེག་གནང་མཁན་འདས་གསོན་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཡང་གནང་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཐེངས་དང་པོར་གོ་སྒྲིག་གནང་བའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་བཅས་ཀྱི་བགྲོ་གླེང་གི་དམིགས་ཡུལ་གཙོ་བོ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཕན་ཚུན་ཐུགས་མཉེས་པོ་དང་འབྲེལ་བ་ཟབ་པོ་དང་ཆོས་བརྒྱུད་ཕན་ཚུན་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཁག་གི་ཐོག་ལ་ཤེས་བྱ་གོ་རྟོགས་སྤེལ་རེས་གནང་རྒྱུ་གལ་ཆེན་པོ་ཡིན་པའི་བཀའ་དགོངས་སྒྲུབ་ཐབས་དང་། དེ་བཞིན་བོད་བརྒྱུད་ནང་བསྟན་མི་ཉམས་གོང་འཕེལ་གྱི་ཕན་ཚུན་དད་དམ་ཆིག་སྒྲིལ་དང་། མཐུན་ལམ་ཟབ་ཏུ་གཏོང་རྒྱུའི་ཆེད་དུ་ཡིན་པ་དང་། ཉིན་མོ་གསུམ་གྱི་བགྲོ་གླེང་ལྷན་ཚོགས་འདིའི་ནང་། རྒྱ་གར་དང་བལ་ཡུལ་གཉིས་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་བཅས་ཀྱི་གདན་ས་ཆོས་སྒར་ཁག་ནས་མཁས་དབང་12་གཙོ་བོ་གྱུར་བའི་བླ་སྤྲུལ་དང་དགེ་བཤེས་མཁན་པོ་གྲྭ་བཙུན་སོགས་ཁྱོན་བསྡོམས་ཚོགས་བཅར་བ་ཞལ་གྲངས་127་ཙམ་ཕེབས་ཞུགས་གནང་ཡོད་པ་རེད། ད་རིང་ཉིན་རྒྱབ་ཏུ་གངས་སྐྱིད་དཔེ་མཛོད་ཚོགས་ཁང་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས། བོད་ནང་སྦྲུམ་མ་དང་བྱིས་པའི་འཕྲོད་བསྟེན་ཛ་དྲག་གནས་སྟངས་ཞེས་པའི་འཕྲོད་བསྟེན་ཐོབ་ཐང་དང་འབྲེལ་བའི་དབྱིན་ཡིག་ཐོག་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་སྙན་ཐོ་དབུ་འབྱེད་གནང་བ་དང་འབྲེལ། ལྟེ་གནས་ཁང་གི་ཉམས་ཞིབ་རིམ་པ་བརྒྱུད་སྙན་ཐོ་དེ་བཏོན་གནང་བར་བསྔགས་བརྗོད་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ཐོག་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འཕྲོད་བསྟེན་ལྷན་ཚོགས་ལ་ཡིན་ནའི་ད་འབོད་སྐུལ་ཞུ་ཡ་ལ་ཡ། ཨ་ནི་བོད་ནང་གི་འཕྲོད་བསྟེན་གནས་སྟངས་ཐོག་ལ་བོད་ནང་གི་བོད་མི་ཚོ་ལ་ཡ་འཕྲོད་བསྟེན་གནས་སྟངས་མཐུན་རྐྱེན་དེ་གའི་ཡག་པོ་ཞིག་རག་ཐུབ་ཡ་ལ་ཡ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཚོགས་ཐོག་ནས་འདི་ཐོག་ལ་ཡ་ཐུགས་སྣང་ཆེན་པོ་གནང་བ་ཐོག་ནས་ཨ་ནི་ཅིག་ཕར་ནིམ་པ་བོད་ནང་ལ་ཡ་རོགས་སྐྱོར་ག་རེ་གནང་ཡ་དེ་ནི་ཐོག་ལ་ཡིན་ན་འདུག་གནང་རོགས་གནང་ཟེར་ནས་ངས་འདུག་ད་རེས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་འདུག་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་གཉིས་ནས་རྒྱ་ནག་གཞུང་རེད། རྒྱ་ནག་གཞུང་གི་འགོ་ཁྲིད་རྣམ་པ་རེད། དེ་ནང་བཞིན་ཁོང་ཚང་མ་ལ་ཡ་ཨ་ནི་བོད་ཀྱི་འཕྲོད་བསྟེན་བོད་ནང་ལ་ཡོད་པའི་བོད་མི་ཚོའི་གི་འཕྲོད་བསྟེན་གནས་སྟངས་འདི་ཡར་རྒྱས་བཏང་ཡ་ལ་ད་ཅི་དེ་ཨ་ནི་དེ་ང་ཚོ་དེ་འགན་འཛིན་ཚེ་རིང་མཚོ་མོ་ལགས་གསུངས་ནང་བཞིན། ཨ་ནི་འཕྲོད་བསྟེན་གྱི་གནས་སྟངས་འདི་འགྲོ་བ་མི་དང་ཐོབ་ཐང་དང་ཐད་ཀར་འབྲེལ་བ་ཡོད་ཅིང་། མི་དང་མི་གི་ཨ་ནི་འབྲེལ་བ་ལ་བཞག་པའི་ཐོག་ནས་མི་གི་སྲོག་དང་འབྲེལ་བ་ཡོད་ཆགས་ཡིན་དུས་ཀ་ནི་ཨ་ནི་ཚང་མ་ལ་ཡ་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡིན་ནའི་འཕྲོད་བསྟེན་གྱི་གཟིགས་རྟོག་འདི་ཨ་ནི་དབྱེ་འབྱེད་མེད་པའི་ཐོག་ནས་ཨ་ནི་ཚང་མ་ལ་ཡ་ཨ་ནི་བོད་ནང་ཡོད་པའི་བོད་མི་ཚོ་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་གྱི་གཟིགས་རྟོག་གནང་ཡ་འདི་རྒྱ་ནག་གཞུང་ཐོག་ནས་དབྱེ་འབྱེད་མེད་པའི་ཐོག་ནས་ཨ་ནི་ཡར་རྒྱས་སྔར་ལས་ལྷག་ཤུགས་ཆེ་གཏང་དགོས་འདུག་ཨ་ནི་འདུག་ནན་སྐུལ་ཞུ་ཡ་དང་། འདི་ནང་བཞིན་ད་རིང་འདི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འདི་བོད་ནང་གི་དམིགས་བསལ་གྱི་མ་དང་བྱིས་པའི་འཕྲོད་བསྟེན་གྱི་ཐོག་ལ་ཉམས་ཞིབ་གནང་བའི་སྙན་ཐོ་དེ་ལ་ཡ་རྒྱ་ནག་གཞུང་ཐོག་ནས་དམིགས་བསལ་གྱི་དོ་སྣང་གནང་བྱས་ཨ་ནི་ཡར་རྒྱས་བཏང་ཡ་ག་རེ་འདུག་འདི་གས་གནང་དགོས་འདུག་ལབ་ནས་འདུག་ནན་སྐུལ་ཞུ་ཡ་དང་། རྩ་བའི་ད་བོད་ནང་གི་མ་དང་བྱིས་པའི་གི་འཕྲོད་བསྟེན་ཙམ་མ་རེད། སྤྱི་ཡོངས་ཀྱི་བོད་ནང་ལ་ཡ་ད་མི་འབོར་སྤོ་ཤུགས་ཤུགས་ཆེན་པོ་བྱེད་དགོས་རེད། ཨ་ནི་བོད་ནང་ལ་ཡ་ད་སྨད་འཚོང་པ་མང་པོ་ཅིག་རྒྱ་ནག་གཞུང་གིས་འདུག་ཁྲིད་ཡོང་བའི་ཐོག་ནས་དམིགས་བསལ་གྱི་གཉན་ནད་རེག་དུག་གི་ནད་གཞི་ཐོག་ལ་རེད། དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་ཅིག་རེད། འདི་ནང་བཞིན་ཉེ་ལམ་ད་ཕལ་ཆེར་ལོ་མང་པོ་ཞིག་སྔོན་ལ་ཡ་ཨ་ནི་བོད་ནང་ད་ཕལ་ཆེར་ལྷ་ས་ཡིན་པས། ལྷ་ས་ལ་ཡ་ཨ་ནི་ཅིག་གཉན་ནད་རེག་དུག་གི་ནད་གཞི་ཐོག་ལ་ཡ་གོ་རྟོགས་སྤེལ་མཁན་འདི་ཐོག་ལ་དམིགས་བསལ་གྱི་ལས་འགུལ་ཤུགས་ཆེན་སྤེལ་བསྡད་མཁན་ཅིག་ད་རྒྱ་ནག་གཞུང་ཐོག་ནས་བཙན་བཟུང་བྱས་བྱས་བཙོན་ཁང་ནང་བསྡད་པའི་འདི་འདྲའི་གནས་ཚུལ་ཡོད་རེད། དེ་ཡིན་དུས་ཀ་ནི་འདི་གའི་ཐོག་ལ་ཡ་རྒྱ་ནག་གཞུང་གིས་དམིགས་བསལ་གྱི་དོ་སྣང་གནང་བའི་ཐོག་ནས་ཨ་ནི་འཕྲོད་བསྟེན་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་གནང་བྱས་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་རྒྱ་ནག་ནང་གི་མི་སེར་དང་གཅིག་པ་གཅིག་མཚུངས་ཨ་ནི་རྒྱ་ནག་གི་གཞུང་གི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ཅིག་རྩ་ཁྲིམས་སྒྲོམ་གཞིའི་ནང་ལ་གསལ་ཡོད་ནང་བཞིན་ཨ་ནི་ཅིག་འཕྲོད་བསྟེན་གྱི་མཐུན་རྐྱེན་འདི་གའི་ཨ་ནི་གཅིག་མཚུངས་ཨ་ནི་བོད་ནང་ཡོད་པའི་བོད་མི་ཚོ་ལ་ཐོབ་དགོས་ཀྱི་རེད། དེ་བཞིན་བཀའ་བློན་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ངོས་ནས་བོད་ནང་གི་བོད་མིའི་འཕྲོད་བསྟེན་གནས་སྟངས་རྟོག་ཞིབ་ཀྱིས། རྒྱ་ནག་གཞུང་ལ་བོད་མིའི་གཞི་རྩའི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏོང་དགོས་པའི་སྐུལ་མ་གནང་དགོས་པ་དང་། འཕྲོད་བསྟེན་ཐོབ་ཐང་དེ་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་ཙང་རྒྱ་ནག་གཞུང་གི་ངོས་ནས་དབྱེ་འབྱེད་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་གི་ནང་ལྟ་རྟོག་བྱེད་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། སྙན་ཐོ་དེའི་ནང་རྒྱ་ནག་རྒྱལ་ཡོངས་སུ་འཕྲོད་བསྟེན་གནས་སྟངས་སྔར་ལས་ཡར་རྒྱས་ཕྱིན་ཡོད་ན་ཡང་། བོད་ནང་མ་དང་བྱིས་པའི་འཕྲོད་བསྟེན་སྔར་བཞིན་ཛ་དྲག་འོག་གནས་ཡོད་པ་དང་། དེའི་རྐྱེན་ནི་བོད་ཁུལ་དུ་མང་ཚོགས་ཀྱི་འཕྲོད་བསྟེན་སྨན་བཅོས་ལམ་ལུགས་དང་མཐུན་རྐྱེན་ཡག་པོ་མེད་པའི་དབང་གིས་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་ནས་ཐེངས་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་མེས་ནས་ནང་པ་ཡིན་མཁན་ཚོས་སངས་རྒྱས་པའི་ཆོས་ཤེས་ནས་དད་པ་ཐོབ་པ་བྱས་ཏེ། དུས་རབས་21པའི་ནང་པ་ཅིག་བྱེད་དགོས་པའི་བཀའ་སློབ་སྩལ་བའི་དུམ་བུ་དེ་སྤྱན་འབུལ་ཞུ་གི་ཡིན། ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ཅིག་ང་རང་ཚོ་ད། ང་ཚོ་ཨེ་ཤེ་ཡའི་ད་ནང་པ། ཕ་མེས་ནས་ནང་པ་ཡིན་མཁན་ཚོ། ད་ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད། ཞེས་འདི་བཤད་བསྡད་ཀྱི་ཡོད། དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་བའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་ང་རང་ཚོ་མང་པོ་ཅིག་ལམ་དང་ལུགས་སྲོལ་རུ་བྱས་བྱས་འདུག་འགྲོ་བསྡད་ཀྱི་འདུག་ག། དཔེར་ན་ང་ཚོ་བོད་པ་ཆ་བཞག་ནས་ད་ཆོས་ད་ཟབ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ད་ཁོ་ཅིག་མཁས་པ་ཚོས་ལྟ་ཡ་ཡིན་པའི་བཟོ་འདྲ་ཅིག་ཕར་ཅིག་བཞག་བཞག། ཨ་ནི་ང་རང་ཚོས་ད་ཆོས་ལབ་དུས་ཅིག་བླ་མ་ལ་དད་པ་བྱེད་ཡ། ཨ་ནི་སྐྱབས་གསུམ་ ད་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཞེས་ཟེར་གྱི་ཡོད་རེད་དེ། དཀོན་མཆོག་གསུམ་ངོ་སོ་མ་ཤེས་པ་བྱས། ངས་དེ་འདྲ་མང་པོ་ཐུག་མྱོང་། ཨ་ནི་དེ་བ་ཧི་མ་ལ་ཡའི་རི་རྒྱུད་དེ་བ་ཕྱིན་པའི་ཁ་ཐུག་ལ་ཡ། དེ་འདྲའི་སྐད་ཆ་དེ་འདྲ་ཡོང་གི་ཁ་ཐུག་མི་དེ་འདྲ་ཐུག་པའི་ཁ་ཐུག་ལ་ཁྱེད་རང་ཚོ་ད་ཆོས་བརྒྱུད་དེ་ནང་པ་རེད་པ། ནང་པ་ཡིན། ནང་པའི་ཆོས་ག་རེ་ཟེར། སྐད་ཆ་ཟེར་ནས་ནང་པའི་ཆོས་ཟེར་དེ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་ནང་པའི་ཆོས་རེད། འོ་དེ་རེད། ད་འོ་ན་སངས་རྒྱས་ལ་སྐྱབས་སུ་ཟེར་སངས་རྒྱས་ཟེར་དེ་ག་རེ་བྱས་ཡིན། ཤེས་མེད་ཟེར། ད་མང་ཆེ་དེ་རེད་ཤེས་མེད་ཟེར་རེད། ཨ་ནི། འོ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་དབང་ཕྱུག་དང་ཁྱབ་འཇུག་དང་དེ་ཚོ་གཅིག་པ་རེད་བྱས་གཅིག་པ་རེད་ཟེར། བྱས་ཙང་ཀ་ད་དེ་སྐད་ལ་ནང་ཆོས་ཀྱི་ད་ལྟ་ད་གིན་ཟེར་ཡ་དེ་སྨྲ་བ་ཟླ་མེད་པ་ཟེར་ཡ་དེ་ཡིན་པ་དེ་གཅིག་མ་ཤེས་ན་ཨ་ནི་འཛམ་བུ་གླིང་འདི་སྒང་ལ་ད་སྟོན་པ་ཡེ་ཤུ་མ་ཤི་ཀའི་སྟོན་པ་ཡོད་རེད། ཨ་ནི་ཁ་ཆེ་ཨ་ནི་མོ་ཧ་མ་དི་སྟོན་པ་ཡོད་རེད། མི་འདི་ཡིན་འདི་ཡིན་དངོས་གནས་འཛམ་བུ་གླིང་འདི་སྒང་ལ་དཔེ་རྗེས་འཇུག་དཔེ་ད་ས་ཡ་མང་པོ་ཡོད་རེད་པ་ད། དེ་ཕྱིར་ཕན་གྱི་ཡོད་རེད་པ་ད། སྟོན་པ་རེད་པ་ད། ད་རེད་དེ་ཡིན་ནའི་ད་དེའི་དེ་གི་ཨ་ནི་རྟེན་འབྱུང་གི་གཏམ་ཟེར་ཡ་དེ་གསུང་མཁན་སུ་གཅིག་མི་འདུག་ག་ཚན་རིག་པ་ཚོའི་ནང་སེམས་ཀྱི་སྒང་ལ་ད་བརྟག་དཔྱད་བྱེད་མཁན་ཉུང་ཉུང་རེད་འདུག་ག་ཕྱི་རོལ་གཟུགས་ཅན་སྒང་ད་ཀོན་ཊམ་ཕི་སི་ཀི་ཟེར་ཡ་དེ་ཏག་ཏག་རེད། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་ཤེས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ག་སོགས་རེད་པས། བཅོམ་ལྡན་འདས་ཀྱི་གསུང་གི་ནང་ལོགས་ལ་ཡང་བདག་མེད་པ། སྟོང་པ་ཉིད་ཀྱི་རང་བཞིན་རེད་གསུངས་ཟེར་ཡ་དེ་ད་ཚན་རིག་པའི་ཐོག་ནས་ཡིན་ནའི་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་ཡིན་དུས་ཙང་ནས་ད་རྙེད་རྒྱུ་མེད་པ་དེ་ག་སླེབས་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཟེར་བ་ད་བཅོམ་ལྡན་འདས་ག་འདྲ་སྟོན་པ་འདྲ་འདྲ་ནང་ནས་ཡང་རྩ་བ་མེད། ད་བྱིན་རླབས་དེ་འདྲ་མེད་ན་སྟོན་པ་ཚང་མ་ལ་ཡོད་རེད། མི་ཞེ་དྲག་རེད། རྩ་ཆེན་པོ་ཞེ་དྲག་རེད། ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་གཅིག་ཡེ་ཤུའི་སྟོན་པ་དང་ཁ་ཆེའི་སྟོན་པ་དང་གཅིག་མུ་སྟེགས་པའི་སྟོན་པ་དེ་ཚོ་གྲས་ཨེ་ནི་དངོས་གནས་གཅིག་གཞན་ཕན་རླབས་ཆེན་མཛད་མཁན་དེ་ཡིན་ཏེ་གཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་རེད་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད་ལ། ལ་ལ་བདུད་ཀྱི་སྤྲུལ་པ་ཟེར་ནས་བཅོམ་ལྡན་འདས་ཀྱིས་ཕ་གི་དངོས་ཡོད་གནས་ཚུལ་དང་བསྟུན་ནས་སྐབས་རེ་བའི་བདུད་ཀྱི་ཆ་བྱད་ལ་སྤྲུལ་ནས་གཞན་དོན་མཛད་མཁན་དེ་འདྲ་གསུང་གི་འདུག་ག་གཞུང་ནང་འདུག་ག་རྟེན་ཅིང་འབྲེལ་པར་འབྱུང་བ་ཞེས་གསུང་མཁན་དེ་སྟོན་པ་ཉག་གཅིག་མ་གཏོགས་མི་འདུག་ག་ཟེར་བ་ད་འདི་ང་ཚོ་ཤེས་དགོས་རེད། མི་མཁས་པ་གཅིག་གི་མཚན་ལྡན་ཡིན་ནམ་མིན་ཟེར་དེ་དེའི་ལབ་བཤད་པ་ལ་བལྟས་ནས་མཁས་པ་ཡིན་མིན་ཤེས་དགོས་རེད་པ་ད། འདི་སེམས་དུལ་པོ་ཡོད་མེད་ཟེར་དེ་དེའི་སྤྱོད་ལམ་ལ་ཡག་འདུག་ལོ་དང་ཟླ་བ་འདྲེས་ནས་འདུག་བལྟས་ནས་ཨེ་ནི་ཚོད་དཔག་བྱེད་ཐུབ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོན་པ་མང་པོ་ཡོད་པའི་ནང་ནས་ད་སངས་རྒྱས་བཅོམ་ལྡན་འདས་སྟོན་པ་བཅོམ་ལྡན་འདས་དེ་ག་འདྲ་ཅིག་མིན་ཁོང་གིས་གསུངས་བཞག་པ་དེ་ལ་བལྟས། ཨ་ནི་ད་ཁོང་གི་རྗེས་འབྲང་དུས་ད་ལྟ་བར་དུ་ད་ཡོད་ཐུབ་ཚུལ་ག་འདྲ་ཞིག་འདུག་ག་ད་འདུག་སེ་རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས་དུས་རབས་20པའི་ད་ནང་པ་བྱེད་དགོས་རེད་ཟེར་ཡ་དེ་ནང་པའི་ཆོས་ཤེས་ནས་ཨ་ནི་ནང་པའི་ཆོས་ཀྱི་དད་པ་ཡོད་ཐུབ་པ་བྱུང་བ་ཡིན་ན་དུས་རབས་21པའི་ད་ནང་པ་རེད། ནང་པའི་ཆོས་མ་ཤེས་པ་བྱས་ཨ་ནི་སྐྱབས་སུ་མཆི་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ནས་ཨ་ནི་སེམས་ཅན་ཐམས་ཅད་ཟེར། མ་རྒན་སེམས་ཅན་ཐམས་ཅད་ཟེར་གི་ཟེར་གི་ལ་རྒྱག་རེས་རྒྱག་གི་རྒྱག་གི་ཨ་ནི་ཆོ་ཁྱོན་མི་འདུག་བ། བོད་ནང་དུ་དེ་འདྲ་ཡོང་འདུག་ག་ཅིག་རྩྭ་སའི་དོན་དག་དང་ཅིག་ནི་དེ་འདྲ་གི་ས་ཆའི་དོན་དག་རུ་དེ་འདྲ་ལ་ཡ་འཁྲུག་པ་རྒྱབ་དེ་འདྲ་ཡོང་བསྡད་ཀྱི་འདུག་ག་དགོན་པ་ཕན་ཚུན་ཡང་རྒྱག་རེས་རྒྱག་མཁན་དེ་འདྲ་ཡོང་གི་འདུག་ག་ད་དེ་ཚོ་བྱས་ཏེ་ཁ་ནས་མ་ཎི་བགྲང་གི་བ་རེད། ཕལ་ཆེར་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ཟེར་གི་བ་རེད་དེ་ལག་ལེན་ངོ་མའི་ཐོག་ལ་ད་ཆགས་སྡང་ཕྱོགས་རིས་བྱས་ནས་དེ་འདྲ་གི་ད་ཆོས་པའི་ཞབས་འདྲེན་ཞུ་འདུག་ག་བོད་པའི་ཞབས་འདྲེན་ཞུ་འདུག་ག་ཚ་དེ་འདྲ་ཡིན་དུས་ད་དེ་དུས་རབས་21པའི་ནང་པ་ཆོག་རེད་ཟེར་དེ་སངས་རྒྱས་པའི་ཆོས་ཤེས་པ་བྱས་བྱས། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་བྱུང་ན་ད་དེ་དུས་རབས་21པའི་ནང་པ་རེད། བྱས་ཙང་ཁྱེད་རང་ཚོས་དུས་རབས་21པའི་ནང་པ་ཆོག་རེད་ད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ་org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་ཅག་གནང་རོགས་གནང་།